བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་མདོ་སྨད་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཐོག་ནས་སྤྱི་ཟླ་4་པ་གི་ཚེས་པ་5་གི་ཉི་མ། བོད་ནང་གི་མདོ་སྨད་མགོ་ལོག་ལུང་སྔོན་དགོན་པ་གི་དགོན་བདག་སྤྲུལ་སྐུ་ཧམ་དཀར་རྡོ་རྗེ་མཆོག་སྐུ་གྲོངས་པ་གི་གནད་དོན་དང་འབྲེལ་ཏེ་གསར་འགོད་གསལ་བསྒྲགས་ཤིག་སྤེལ་བ་གི་ནང་། སྤྱི་ལོ་2024་ལོ་གི་ཟླ་བ་9་པ་གི་ཟླ་མཇུག་ནས་བཟུང་། སྤྱི་ལོ་2025་ལོ་གི་ཟླ་བ་3་པ་གི་ཚེས་པ་25་གི་བར། མཆོག་སྤྲུལ་ཧམ་དཀར་རྡོ་རྗེ་རིན་པོ་ཆེ་མཆོག་ཝེད་ནམ་རྒྱལ་ཁབ་ཏུ་དཀའ་ངལ་ཆེན་པོ་གི་སྒོ་ནས་སྦས་སྐུང་གིས་བཞུགས་དགོས་བྱུང་ཡོད་ཅིང་། སྤྱི་ལོ་2025་ལོ་གི་ཟླ་བ་3་པ་གི་ཚེས་པ་25་གི་ཉི་མ། ཝེད་ནམ་རྒྱལ་ཁབ་ཀྱི་གྲོང་ཁྱེར་ས་གོན་གྱི་ནང་ཁོང་གི་བཞུགས་ཤག་ཏུ་རྒྱ་ནག་གསང་བའི་ལས་ཁུངས་ཀྱི་མི་སྣ་དང་། ཝེད་ནམ་གཞུང་གི་ཉེན་རྟོག་པ་མཉམ་འབྲེལ་གྱིས་དངོས་སུ་འཛིན་བཟུང་བྱས་ཏེ། སྤྱི་ཚེས་28་ཀྱི་ཉི་མ་ས་གནས་སྤྱི་བདེ་ལས་ཁུངས་སུ་རྩིས་སྤྲོད་དང་མཚུངས་ཉི་མ་དེ་ག་རང་དུ་རིན་པོ་ཆེ་མཆོག་སྐུ་གྲོངས་པ་གི་གནས་ཚུལ་ལྷག་པ་མ་ཟད། ད་ལྟ་སྐུ་ཕུང་ཝེད་ནམ་གྱི་ཝིན་མེ་ཁི་སྨན་ཁང་དུ་བཞག་ཡོད་པ་གོ་ཐོས་འདུག་པས། རྒྱལ་སྤྱིའི་ཁྲིམས་ལུགས་གཞིར་བཟུང་རིན་པོ་ཆེ་གི་སྐུ་ཕུང་ལ་རྒྱལ་སྤྱིའི་རང་དབང་ཅན་གྱི་རྟོག་དཔྱོད་སྡེ་ཚན་ཁག་ལ་བརྟག་དཔྱད་ཞིབ་འཇུག་བྱེད་བཅུག་ནས། ཝེད་ནམ་གཞུང་གིས་རིན་པོ་ཆེ་སྐུ་གྲོངས་པ་གི་རྒྱུ་རྐྱེན་གསལ་བོ་བཟོ་དགོས་ཡོད་ཅེས། མདོ་སྨད་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་གཙོ་ལྷ་མོ་བཀྲ་ཤིས་ལགས་ནས་འགྲེལ་བརྗོད་གནང་གི་འདུག། རིན་པོ་ཆེ་འཛིན་བཟུང་བྱས། བཙོན་ཁང་ནང་བཅུག། ད་ལྟའི་ཆ་ལ་ཡིན་ན་ད་ཕར་ལ་འདས་གྲོངས་ཕྱིན་པ་རེད། ཝེད་ནམ་ས་གནས་ལ། ད་ལྟའི་ཆ་ལ་རིན་པོ་ཆེ་མཚོན་པ་ཡིན་ན་སྨན་ཁང་ཅིག་ནང་ལྷག་བསྡད་ཡོད་དེ། ང་ཚོ་གནས་ཚུལ་གསལ་བོ་ཁུངས་སྐྱེལ་སྒང་ནས་གནས་ཚུལ་བྱུང་ཡོད་རེད། ཡིན་ནའི་ང་ཚོ་དེ་རིང་གསར་འགོད་གསལ་བསྒྲགས་ཀྱི་སྐབས་ལ་ག་རེ་ཞུ་གི་ཡོད་ལབ་ན། ཝེད་ནམ་གྱི་གཞུང་གིས་ངེས་པར་དུ་འདི་ལ་ཞིབ་འཇུག་མཐའ་ཆོད་པ་ཅིག་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་མེད་པ་ཡིན་ན་གཙོ་བོ་རིན་པོ་ཆེ་ཁོ་རང་གི་དགེ་ཕྲུག་ཡིན་ནའི་རེད། བོད་ལྗོངས་མདོ་སྨད་ཆོལ་ཁའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ངོས་ནས་ཡིན་ན་དེ་མུ་མཐུད་ནས་གང་ལྟར་ག་བ་ལ་སྐྱེལ་དགོས་ཡོད་ནའི་རེད། གང་ལྟར་ག་བ་ཐུག་དགོས་ཡོད་ནའི་གང་ལྟར་གསལ་བཤད་གསལ་བོ་ཅིག་མེད་པ་ཡིན་ན་དེ་ང་ཚོ་མུ་མཐུད་ནས་ལས་འགུལ་དེ་འགྲོ་བསྡད་ཀྱི་རེད་གསུངས་དེ་ཅིག་ཞུ་ཡ་ཡིན། མདོ་སྨད་དབུས་སྤྱི་ཁྱབ་རྒྱུན་ལས་ཁང་ལ་ཁུངས་ལྡན་གནས་ཚུལ་འབྱོར་བ་གཞིར་བཟུང་གསར་འགོད་གསལ་བསྒྲགས་སུ་འཁོད་པ་གི་ནང་། རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེའི་ཡང་སྲིད་དུ་ངོས་འཛིན་བྱས་པ་གི་རྒྱལ་མཚན་ནོར་བུ། སྔ་ལོར་བཙན་དབང་གིས་ལུང་སྔོན་དགོན་པར་གདན་འདྲེན་བྱེད་ཀྱི་སྐབས། དམར་གཞུང་གི་འདོད་པ་བཞིན་སྣེ་ལེན་བྱས་མེད་པ་གི་རྐྱེན་གྱིས་རྙོག་གླེང་སྣ་མང་བཟོས་པ་དང་། མཆོག་སྤྲུལ་ཧམ་དཀར་རྡོ་རྗེ་རིན་པོ་ཆེས་གོང་ས་སྐྱབས་མགོན་ཆེན་པོའི་ཞབས་བརྟན་ལྗགས་རྩོམ་གནང་བར་བསྙད་ནས། 2024་ལོ་གི་ཟླ་བ་8་པ་གི་ནང་མཚོ་སྔོན་ཞིང་ཆེན་ཉེན་རྟོག་ཚན་པ་གི་མཐོ་རིམ་འགོ་ཁྲིད་འགའ་ཡོང་ནས་འདྲི་རྩད་མང་བོ་བྱས་མཐར་མཛུབ་ཐེལ་མནན་བཅུག་པ། མགོ་ལོག་གི་སློབ་གྲྭ་གི་སློབ་གསོའི་ཕྱག་ལས་ཀྱི་ཐད་དུ་རྒྱ་ནག་གཞུང་གི་འདོད་པ་ལག་བསྟར་མ་བྱས་པ་སོགས་ཀྱི་སུན་གཙེར་ལན་མང་བཟོས་རྗེས། སྤྱི་ལོ་2024་ལོ་གི་ཟླ་བ་9་པ་གི་ཟླ་མཇུག་ནས་གར་སོང་ཆ་མེད་དུ་གྱུར་བ་འཁོད་ཡོད་ཅིང་། འབྲེལ་ཡོད་གནས་ཚུལ་མཁོ་སྒྲུབ་པ་མཁན་པོ་འཇུ་བསྟན་སྐྱོང་ལགས་ནས། རྒྱ་ནག་གཞུང་གིས་སྤྱི་ཟླ་4་པ་གི་ཚེས་པ་1་ཉིན་ལུང་སྔོན་དགོན་པ་གི་འགན་ཡོད་མི་སྣ་སྐད་བཏང་ནས། རིན་པོ་ཆེ་སྐུ་གྲོངས་འདུག་ཅེས་པ་གི་ཡིག་ཆ་བསྟན་པ་ལས་པར་ལེན་བཅུག་མེད་པ་དང་། སྤྱི་ཟླ་4་པ་གི་ཚེས་པ་3་ནས་ལུང་སྔོན་དགོན་པ་གི་དགེ་འདུན་པ་བཞི་དང་མཚོ་སྔོན་ཞིང་ཆེན་འཐབ་ཕྱོགས་གཅིག་གྱུར་པུའུ་དང་ཆོས་དོན་ལས་ཁུངས། བདེ་འཇགས་དང་རྒྱལ་སྲུང་ལས་ཁུངས་བཅས་ཀྱི་མི་སྣ་ཁག་ཅིག་རིན་པོ་ཆེའི་སྐུ་ཕུང་གདན་འདྲེན་དུ་ཝེད་ནམ་གྱི་ནང་བསྐྱོད་འདུག་ཅིང་། འདི་ག་ནས་མཉམ་འབྲེལ་རྒྱལ་ཚོགས་དང་ཨ་མི་རི་ཁ། རྒྱ་གར་གཞུང་དང་བོད་མིའི་སྒྲིག་འཛུགས་སོགས་ལ་རེ་སྐུལ་གྱིས། སྐུ་ཕུང་གདན་འདྲེན་མ་བྱས་པ་གི་གོང་སྐུ་ཕུང་ལ་བརྟག་དཔྱད་ཀྱིས། སྐུ་གྲོངས་རྐྱེན་གསལ་བོ་བཟོ་རྒྱུ་གི་རེ་བ་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། སྤྱིར་བཏང་གི་ཡིན་ན་ང་ཚོ་གི་ད་འབྲེལ་ཡོད་དེ་ཚོ་གི་ཡར་མར་བརྒྱུད་ནས་ད་གང་ལྟར་མཉམ་འབྲེལ་རྒྱལ་ཚོགས་རེད། ཨ་རི་གི་གཞུང་རེད། ཨ་ནི་རྒྱ་གར་གཞུང་རེད། འདི་ཚོ་ཚང་མ་ལ་ད་ང་ཚོ་གི་རིན་པོ་ཆེ་གི་སྐུ་ཕུང་དེ་ཕ་གི་ནས་རྒྱ་ནག་ལ་མ་ཁུར་བའི་ཡར་སྔོན་དེ་ལ་ཨ་ནི་ཅིག་རང་དབང་ལྡན་པའི་སྒོ་ནས་ཞིབ་འཇུག་ཚད་ལྡན་ཅིག་བྱེད་ཡག་གི་ད་ང་ཚོ་རེ་སྐུལ་འགྲོ་ཅིག་འགྲོ་འདུག་གི་ཡོད་རེད། ལས་རིམ་འགྲོ་ཅིག་འགྲོ་འདུག་གི་ཡོད་རེད་བསམ་གི་འདུག་ཕ་གི་ཚོ་ས་ལ་དེ་ང་ཚོ་གི་དེ་བསམ་བློ་ཅིག་བཏང་འདུག་གི་ཡོད་རེད། གང་ལྟར་ང་ཚོ་གི་གསལ་བསྒྲགས་ནང་ལ་རེ་བ་བརྒྱབ་ཡོད་རེད། རྒྱལ་སྤྱི་གི་སྡིངས་ཆ་སྒང་ལ་ཡང་དེ་འདྲ་ཅིག་འགྲོ་ཐུབ་ཡག་གི་ང་ཚོ་ཅིག་དུས་སུ་བསམ་བློ་བཏང་གི་ཡོད་རེད། ད་གང་ལྟར་དེ་འགྲོ་ཐུབ་དང་མ་ཐུབ་ཟེར་ཡ་དེ་གནས་ཚུལ་ལོགས་ཀ་ཅིག་ད་ང་ཚོ་འགྲོ་ཐུབ་ན་ཡང་འདྲ་གི་འགྲོ་མ་ཐུབ་ན་ཡང་འདྲ་གི་དེ་ད་ལྟ་གི་གནས་སྐབས་དེ་ལ་ང་ཚོ་འབད་བརྩོན་བྱེད་དགོས་ས་གི་ལམ་ཁ་དེ་ཟེར་ན་འདྲ་གི་རེ་བ་གཅིག་ཡོད་དེ་དེ་རེད་བསམ་གི་འདུག། འདི་ག་ཨེ་ཤ་རང་དབང་རླུང་འཕྲིན་ཁང་གིས་ཝེད་ནམ་གྱི་གཞུང་ཚབ་ལ་གནད་དོན་དེའི་སྐོར་ནན་འདྲི་དང་འབྲེལ་བ་གི་ཡི་གེ་བཏང་ཡོད་ན་ཡང་། ད་ལྟའི་གནས་སྐབས་སུ་ཝེད་ནམ་གཞུང་གིས་ལན་འདེབས་གང་ཡང་བྱེད་ཀྱི་མི་འདུག། མདོ་སྨད་དབུས་རྒྱུན་གྱི་གསལ་བསྒྲགས་ངོ་སྤྲོད་ཀྱི་ནང་མཆོག་སྤྲུལ་ཧམ་དཀར་རྡོ་རྗེ་མཆོག་ནི། སྤྱི་ལོ་1969་གི་ལོར་མདོ་སྨད་མགོ་ལོག་ཏུ་ཡབ་རྗེ་གཏེར་ཆེན་བླ་མ་པདྨ་གཏུམ་དྲག་རྡོ་རྗེ་དང་ཡུམ་སྐལ་བཟའ་གདུགས་དཀར་སྒྲོལ་མ་གཉིས་ཀ་གི་སྲས་སུ་འཁྲུངས་པ་དང་། ཁོང་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་གི་ཡང་སྲིད་དུ་ངོས་འཛིན་མཛད་ཅིང་། སྤྱི་ལོ་1989་གི་ལོ་ནས་རྒྱ་གར་དུ་ཕེབས་ཏེ་གོང་ས་སྐྱབས་མགོན་ཆེན་པོའི་མདུན་ནས་བསྙེན་པར་རྫོགས་ཤིང་། རྒྱ་གར་ལྷོ་ཕྱོགས་འབྲས་སྤུངས་སྒོ་མང་གྲྭ་ཚང་དུ་གཞུང་ཆེན་ཁག་ལ་ཐོས་བསམ་སློབ་གཉེར་གནང་། ཨ་མི་རི་ཁའི་རྒྱལ་སྤྱིའི་སྐད་ཡིག་སློབ་ཆེན་དུ་སློབ་གཉེར་དང་བོད་ནང་ཕྱིར་ཕེབས་ཀྱིས། ལུང་སྔོན་དགོན་པ་གི་གྲྭ་བཙུན་སྔགས་གསུམ་2000་ལྷག་དང་། ཧམ་དཀར་རྡོ་རྗེའི་མི་རིགས་ལས་རིགས་ལག་རྩལ་མཐོ་འབྲིང་སློབ་གྲྭ་སོགས་ཀྱི་རྐང་འགན་བཞེས་པ་གི་མུར། བྱམས་བརྩེའི་སྨན་ཁང་དང་ལེགས་བཤད་ལྡེ་མིག་དཔེ་མཛོད་ཁང་སོགས་བཙུགས་ཏེ། ཉེ་འཁོར་གྱི་རྒན་འཁོགས་དང་དབུལ་བོ། ནད་པ་ཁྲི་ཕྲག་དུ་མར་ལོ་རེ་བཞིན་སྒོར་མོ་དང་ཟས་གོས་ཀྱི་མཐུན་རྐྱེན་ཆད་མེད་དུ་སྦྱར་བཞིན་པ་ཡིན་ཅིང་། དད་ལྡན་ཁྲི་ཕྲག་དུ་མར་དུས་འཁོར་དབང་ཆེན་ཐེངས་མ་གསུམ་གནང་བ་དང་། ཨ་མི་རི་ཁ་དང་ཁེ་ན་ཌ། ཝེད་ནམ་དང་ར་ཤི་ཡ། རྒྱ་ནག་བཅས་སུའང་ལན་མང་ཕེབས་ནས་ནང་ཆོས་འཆད་སྤེལ་གྱི་སློབ་ཚོགས་རྒྱ་ཆེ་ཡོད་པ་མ་ཟད། དབུ་མའི་སྟོང་ཐུན་དང་ཕུན་སུམ་ཚོགས་པ་གི་མིའི་རང་བཞིན་ལེགས་པར་བཤད་པ་སོགས་ལྗགས་རྩོམ་པོད་གྲངས་20་ལྷག་བཞུགས་པ་འཁོད་འདུག། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན།